འོ་ད་ཁོ་ཡང་འདི་ཤེས་དགོས་རེད་ཤག་ཡང་ཅིག་བསམ་བློ་སོ་སོ་སྦུ་སུ་དོག་དྲགས་ནས་ཡང་ངོས་གཅིག་རྐྱང་རྐྱང་མ་གཏོགས་མ་མཐོང་བ་བྱས། དེ་འདྲས་ཀྱི་ཐོག་ནས་ཨེ་ནི་ནང་པའི་དཔེ་ཆ་ནང་ལོགས་ལ་ཡང་ཕོ་མོ་འདྲ་མཉམ་མི་འདུག་བཤད་བསྡད་ཡ་འདྲས་ཡོང་གི་འདུག་ག་དེ་དེ་འདྲས་མ་རེད། བཅོམ་ལྡན་འདས་ཀྱིས་འདུལ་བའི་ནང་ལ་ཡང་དགེ་སློང་ཕ་གནང་ཤག་དགེ་སློང་མ་གསུངས་ཤག་དགེ་སློང་མ་ཞེས་གསུང་ཡག་ཁོ་ར་ཕོ་མོ་འདྲ་མཉམ་གྱི་ཐོབ་ཐང་གནང་བ་རེད། ཡིན་ནའི་རྒྱ་གར་ཡུལ་ཆོས་དང་སྐབས་རེ་བསྟུན་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཨེ་ནི་དགེ་སློང་དེ་ལྟག་ལ་བཞག་དགེ་སློང་མ་དེ་གཞུག་གུ་བཞག་ཡག་དེ་གསུངས་པ་རེད། ད་སངས་རྒྱས་པའི་ཆོས་ཀྱི་ཟབ་གནད་ར་བོ་ཁྱད་པར་དུ་འཕགས་པ་དེ་གོང་མ་གོང་མའི་ནང་ལ་ཡོད་རེད། འདུལ་བ་ལས་མདོ་སྡེ། མདོ་སྡེ་ལས་ཡང་ཨེ་ནི་གསང་སྔགས་ནང་ལོགས་ལ་ཡང་ད་རིམ་པ་རུ་མཐོ་རུ་མཐོ་རུ་ཕྱིན་བསྡད་པ། ད་དེའི་དེ་ད་སངས་རྒྱས་ཀྱི་ཆོས་ཀྱི་ཟབ་གནད་ཟབ་གནད་དེ་གོང་མ་གོང་མའི་ནང་ལ་ཡོད་རེད། ཨེ་ནི་དེ་ཡིན་དུས་ཙང་ནས་ཨེ་ནི་དཔེར་ན་བྱང་ཆུབ་སེམས་དཔའི་སྡེ་སྣོད་ཁ་ཐུག་ལ་ཡང་ཨེ་ནི་ཡི་གེ་པའི་དོགས་གཅོད་ཁ་སོགས་པའི་གསལ་པོ་བྱས་ནས་ཡང་དོགས་སློང་གནང་འདུག་ག་བྱང་ཆུབ་སེམས་དཔའི་སྡོམ་པ་འདི་ཨེ་ནི་སོ་སྐྱེ་ཡོང་གི་རེད་པས། ཨེ་ནི་ད་ག་ནང་བཞིན་གྱི་རྟེན་བུད་མེད་ཀྱི་ཡོང་གི་རེད་པས་ཟེར་འདི་འདྲ་གསུངས་འདུག་ག་དེ་ནི་ད་ག་ནང་བཞིན་གྱི་ཨེ་ནི་སྔགས་ཀྱི་ལམ་ལ་ཡང་སླེབས་ཡོང་དུས་ཙང་ནས་ཕོ་མོ་འདྲ་མཉམ་ཙམ་དུ་མ་ཟད་པའི་བུད་མེད་ལ་ཡང་དམིགས་བསལ་གྱི་བུ་གའི་ད་བརྩི་བཀུར་བྱེད་དགོས་ཡ། དམིགས་བསལ་གྱི་བུ་གའི་ཨེ་ནི་བུ་གའི་ཐོབ་ཐང་དེ་འདྲ་གསུང་གི་འདུག་ག་སྐྱེས་པས་བུད་མེད་ལ་ཡང་ཨེ་ནི་ཁ་བཏང་ན་ལྟུང་བ་ཡོང་ཡ་དེ་འདྲ་གསུང་གི་འདུག་ག་བུད་མེད་ལ་ཨེ་ནི་སྐྱེས་པ་ལ་ཁ་བཏང་ན་ལྟུང་བ་ཡོང་ཡ་ཁོ་གསུངས་མི་འདུག་ག་དེ་ཁོ་དགག་བྱ་བྱེད་པ་ཡིན། ཁོ་དགག་བྱ་བཟོ་རེད། དེའི་ཚེ་དེའི་དུས་ལ་སྐྱེས་པས་བུད་མེད་ལ་མཐོང་ཆུང་བྱེད་ཡ་ཅིག་གི་ལུང་པའི་སྤྱི་སྲོལ་ལ་ཡོད་པ་ཡིན་དུས་ཙང་ནས་གནས་ཚུལ་དེ་ལ་བསྟུན་ནས་སྐྱེས་པས་བུད་མེད་ལ་སྨོད་ན་ཨེ་ནི་ལྟུང་བ་ཡོང་གི་རེད་ཟེར་ནས་གསུངས་པ་དེ་ཆགས་ཡོད་པ་རེད། ཡུལ་ཆོས་ལ་བུད་མེད་ཀྱིས་སྐྱེས་པ་ལ་ཡ་ཅིག་སྨོད་ཡག་ཞེ་པོ་རང་ཅིག་ད་གང་ལྟར་སྐྱེས་པ་དེ་ཁོ་གྲལ་རིམ་དུ་མ་སོང་ནས་ཐོག་ལ་བརྩིས་བསྡད་ཡག་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་དངོས་ཡོད་གནས་ཚུལ་དེར་བསྟུན་ནས་གསུངས་འདུག་བ། འོ་ད་འདིས་ག་རེ་སྟོན་གྱི་ཡོད་ཟེར་ལབ་ན་གང་ལྟར་ཕོ་མོ་འདྲ་མཉམ་སྒང་ལ་གསལ་པོ་ཞེ་དྲག་རེད། ང་དེ་འདྲ་རེད་ཤག